ཐུགས་རྗེ་གནང་། ད་དེ་ནས་དེ་རིང་གི་ལས་རིམ་འདི་ངོ་སྤྲོད་མདོར་བསྡུས་ཞུས་ཆོག་པ་བྱེད། ད་དེ་རིང་ཟླ་བ་8པའི་ཚེས་10འཁེལ་བསྡད་རེད། སྤྱིར་བཏང་ས་གནས་དེ་ལ་ཡང་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལོ་གཅིག་གི་གོང་ལ་ཡང་ཨ་ནི་ལོ་གཅིག་གི་རིང་ཨ་ནི་ཉི་མ་རྟག་པར་བསྟུད་མར་དེ་ཨ་རི་གི་རང་བཙན་ཚོགས་ཁང་གི་མདུན་ལ་ཡང་ལས་འགུལ་སྤེལ་བ་རེད། དེ་ལོ་གཅིག་མཇུག་བསྡོམས་བྱས་ཚར་བའི་རྗེས་ལ་ཡང་ལས་འགུལ་ཅིག་མ་སྤེལ་ནས་འདུག་བསྡད་བསྡད་པ་ཡིན་ན་འགྲིག་མི་འདུག་སྤྱིར་བཏང་ནས་དེ་སྔོན་ལས་འགུལ་སྤེལ་ཡ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་རང་བཙན་གྱི་ལས་འགུལ་ཚོགས་པ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་ཉུང་དྲགས་པའི་དཀའ་ངལ་མ་གཏོགས་ཨ་ནི་ལས་འགུལ་ཞེ་དྲག་མཐོང་ཡ་མི་འདུག་ཅེས་ཁོ་རང་གི་འགན་འཁུར་གྱི་ངང་ནས་ལས་འགུལ་སྤེལ་བ་རེད། ཨ་ནི་འདིའི་རྗེས་ལ་ད་ལྟ་ཡིན་ན་ཡང་ཨ་ནི་ཟླ་བ་རྟག་པར་ཚེས་10ལ་ཡང་ལས་འགུལ་མུ་མཐུད་བྱས་འདུག་སྤེལ་གནང་གི་ཡོད་རེད། ཞུས་ཙང་ཨ་ནི་ད་རིང་ཉེ་ཆར་ཁེ་ན་ཌ་ལ་རང་བཙན་ཚོགས་ཆེན་ཚོགས་དང་འབྲེལ་ཐོག་ནས་ཨ་ནི་དེ་ནིའུ་ཡོག་ལ་ཡང་ད་སྤྱི་འཐུས་རྣམ་པ་འདུག་མི་སྣ་བཞི་ཕེབས་བསྡད་པ་དང་གོ་སྐབས་ཟིན་བྱས་ད་ང་འབྲེལ་མཐུད་པ་ཅིག་ཡིན་པའི་ཆ་ནས་ཨ་ནི་འབོད་སྐུལ་ཞུས་འདུག་ཁོང་རྣམ་པ་ཚོ་ལ་འདུག་བྱས་བྱས་དེ་རིང་ཁོང་རྣམ་པ་ཚོ་ཡང་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་རང་བཙན་གྱི་ལས་འགུལ་དང་འབྲེལ་བའི་ཐོག་ནས་འདུག་ས་གནས་ལ་འདུག་ཕེབས་བསྡད་ཡོད་རེད། ཞུས་ཙང་། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་སྤེལ་ས་ས་ཆ་འདི་ཡིན་ན་ཡང་ཨ་རི་གི་ལི་ཇུ་ནང་ལོགས་ལ་ཡ་ག་རེ་ཞུ་དགོས་རེད། ཨ་རི་གི་རང་བཙན་གྱི་ཨ་ནི་བསྒྲགས་གཏམ་སྤེལ་ས་གི་ས་ཆ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་ས་གནས་ལ་ཡ་ལོ་གཅིག་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ད་ས་ཡ་ལྷག་སླེབས་ཀྱི་ཡོད་རེད། ཞུས་ཙང་ཐུབ་བསྟན་ལགས་ཀྱིས་ལས་འགུལ་སྤེལ་བའི་སྐབས་སུ་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་ཨ་ནི་ཤོག་གུ་ཧང་སང་མང་པོ་བཀྲམ་ཡོད་རེད། ཞུས་ཙང་ཨ་ནི་བོད་དོན་དྲིལ་བསྒྲགས་བྱེད་ཡག་གི་ས་ཆ་གནད་འགག་ཆེན་པོ་ཆགས་ཡོད་རེད། ཞུས་ཙང་ད་དེ་རིང་དེ་ཨ་ནི་ངས་ངོ་སྤྲོད་མདོར་བསྡུས་འདི་འདྲ་ཅིག་གང་མཚམས་བཞག་རྗེས་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཁོ་རང་ལ་ཡ་ཨ་ནི་དུ་སྐད་འབོད་ཕུལ་གྱི་ཡིན། ཐུབ་བསྟན་ཆོས་ཉིད་ལགས་ཀྱིས་དེ་རིང་ལས་འགུལ་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་གནང་རོགས་གནང་ཞུ་ཡ་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། སྐུ་ཁམས་བཟང་། ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། ང་རང་ཚོ་བོད་མི་མང་གིས་འོས་འདེམས་བཏང་བཞག་པའི་གི་འཐུས་མི། ཨ་ནི་ཁོང་རྣམ་པ་བཞི། ཨ་ནི་གུང་སེང་གི་ཉིན་མོ་དང་སྟབས་བསྟུན་བྱས། ད་རིང་འདིར་དངོས་སུ་ས་གནས་ལ་ཆིབས་བསྒྱུར་བསྐྱངས་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་། དངོས་གནས་བྱས་པ་ཡིན་ན། དེ་ང་རང་ཚོ་བྱང་ཨ་རིའི་ཁུལ་ལ་བོད་རིགས་སྤྱི་མཐུན་ཚོགས་པ་36་གྲངས་ཅིག་ཡོད་རེད། ཚང་མས་ཀྱིས་ད་ལྟ་ཐད་གཏོང་འདིའི་ཐོག་ནས་གཟིགས་བཞུགས་ཡོད་མདོག་ཁ་པོ་རེད། ཚོགས་པ་འདི་གའི་ཐོག་མར་བཙུགས་པའི་སྐབས་ལ་དམིགས་ཡུལ་འདི། དམིགས་ཡུལ་དང་པོ་འདི་ག་རེ་རེད། སྐྱིད་སྡུག་མཉམ་མྱོང་བྱས་བྱས། དམིགས་ཡུལ་འདི་བཅངས་པ་རེད། སྐྱིད་པོ་བྱུང་ནས་མཉམ་དུ། སྡུག་པོ་བྱུང་ནས་མཉམ་དུ། བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་མངོན་འདོད་སྒྲུབ་མཁན་ཡིན་བྱས་བྱས། ཨ་ནི་ང་ཚོའི་ཚོགས་པ་འདི་གའི་བཙུགས་བཞག་པ་ཅིག་རེད། ཡིན་པ་ཡིན་ན་ད་རིང་འདིར་ཕེབས་མཁན་ཚོ་སོ་སོའི་སྒེར་གྱི་ཆེད་དུ་རྩ་བ་ཉིད་ནས་སུ་གང་ཕེབས་ཡོད་མ་རེད་ལ། སོ་སོ་ཡིན་ནའི་སོ་སོའི་སྒེར་གྱི་ཆེད་དུ་དེ་བཅར་དགོས་དོན་གང་ཡང་མི་འདུག་ཡིན་པ་ཡིན་ནའི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས། བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གི་མགྲིན་ཚབ་པ་ཅིག་ཡིན་པའི་ཆ་ནས། ཨ་ནི་བོད་ནང་ལ་དཀའ་ངལ་ཡོད་པ་སོང་ཙང་། ད་ལྟའི་ཆ་ལ་ལོ་རེ་ལོ་རེ་ཉིན་རེ་ཉིན་རེ་ཇེ་སྡུག་ཇེ་སྡུག་འགྲོ་གི་ཡོད་པ་སོང་ཙང་། དེ་ལ་བཟོད་མ་ཐུབ་པ་བྱས་བྱས། ཨ་ནི་འདུག་བཅར་དགོས་བྱུང་བ་རེད། དེ་བཅར་དགོས་དོན་དེ་སྔོན་མ་ཡིན་ན་ང་ཚོ་ཚོགས་པ་སྒྲིག་འཛུགས་ཁག་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་སྒྲིག་འཛུགས་ཁག་མང་པོ་ཞེ་དྲག་ཡོད་རེད། དམིགས་བསལ་གྱི་རང་བཙན་གྱི་ཨ་ནི་སྒྲིག་གཞི་གཏན་འབེབས་བྱས་པའི་གི་ཚོགས་པ། སྐྱབས་རྗེ་ཆོས་མཆེད་ཡིན་ཟེར་བྱས་བྱས་ང་རང་ཚོ་ཚོགས་པ་མང་པོ་ཡོད་རེད། ད་ད་ལྟའི་ཆ་ལ་ང་རང་ཚོ་ཚོགས་པ་ཚོ་ཡིན་པ་ཡིན་ནའི་ཟོན་བྱས་བྱས་བསྟུན་མཁས་བྱས་བྱས། ཨ་ནི་མར་སྡིངས་ཆ་སྒང་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚོ་ཡིན་པ་ཡིན་ནའི། ང་ཚོ་དུས་རྒྱུན་ང་རང་ཚོ་ས་གནས་ས་ཐོག་ལ། ང་ཚོ་ས་གནས་མི་ཉུང་ཉུང་ཡིན། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཕེབས་ཀྱི་མི་འདུག་བྱས་བྱས་ང་རང་ཚོ་གིས་ལབ་ལབ་བཏང་གི་ཡོད་རེད། ད་རེས་དངོས་སུ་མ་འབྲེལ་ལྷུན་གྲུབ་ཀྱི་ཐོག་ནས་མ་བསྐུལ་དང་བླངས་ཀྱི་ཐོག་ནས་དེ་ཆུ་རྒྱུན་བསྐྱངས་གནང་དུས། མཐོང་ནས་མཐོང་མ་སོང་མདོག་མདོག་གོ་ནས་གོ་མ་སོང་མདོག་མདོག་འདི་ང་ཚོ་ལ་འགན་འཁྲི་མེད་མདོག་མདོག་བྱས་བྱས། འདུག་སེ་གནང་བ་འདི་བློ་ཕམ་ཡོད་ཞུ་ཡ་ཡིན། འདི་བློ་ཕམ་ཡོད། ང་ཚོ་ས་གནས་མི་མང་གིས་ཆགས་ས་གནང་ས་བྱས་པའི་སྤྱི་མཐུན་ཚོགས་པ་གི་ཚོགས་ཁང་དཀའ་ལས་རྒྱབ་བྱས་བཙུགས་བཞག་ཡོད་རེད། དེ་གའི་ང་ཚོ་སྤྱི་འཐུས་རྣམ་པ་ཚོ་དེ་སྐོར་སྐྱོད་ལ་ཕེབས་པའི་སྐབས་ལ་གཞུང་འབྲེལ་ཡིན་ནའི་འདྲ་མིན་ནའི་འདྲ། མི་མང་གིས་བདམས་པའི་ཨ་ནི་འཐུས་མི་རྣམ་པ་ཚོ་ལ་ང་ཚོས་གུས་བཀུར་བརྩི་བཀུར་ཞུ་དགོས་ཀྱི་རེད་དགོས་ཀྱི་མ་རེད། མི་མང་གི་བདེ་སྡུག་དེ་ཁོ་ན་ཚོ་ལ་ཞུ་དགོས་ཀྱི་རེད་དགོས་ཀྱི་མ་རེད། འདི་རེད། ད་ལྟའི་ཆ་ལ་ང་རང་ཚོ་བོད་ནང་གི་དཀའ་ངལ་འདི་སེལ་ཡོད་མ་རེད། དེ་ཡིན་དུས་ད་ལྟའི་ཆ་ལ་ང་རང་ཚོ་དཀའ་ངལ་སེལ་དགོས་ཀྱི་ཡོད་པ་ཡིན་ན། དུས་ཚོད་ནམ་ཡིན་ལ་ང་རང་ཚོ་གོ་སྐབས་ག་རེ་བྱུང་བ་ཡིན་ནའི་གོ་སྐབས་ཟིན་དགོས་ཡ། གོ་སྐབས་ལ་དམ་འཛིན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཡིན་པ་ཡིན་ནའི་དེ་གས་ཁྱད་གསོད་བཏང་ཡ། ཁོར་ཡུག་བསྐྲུན་བྱས། གཅིག་ལ་གཅིག་བསྟུན་བྱས་བྱས་གནང་བསྡད་དེ་བློ་ཕམ་གྱི་རང་བཞིན་རེད། ད་ལྟའི་ཆ་ལ་དུས་ཚོད་བསྲི་ཚགས་བྱས་བྱས་ཉི་མ་གཅིག་ཡིན་ནའི་ང་ཚོ་ཨ་ནི་ཕྱི་དྲགས་རེད་མ་གཏོགས་སྔ་དྲགས་ཡོད་མ་རེད། རྩ་དོན་གྱི་ཐོག་ལ་ལས་འགུལ་སྤེལ་ཏེ་ང་ཚོ་ཉིན་རེ་ཉིན་རེ་རྒན་རབས་རྣམ་པ་ཚོ་དགོངས་པ་རྫོགས་འགྲོ་གི་ཡོད་རེད། རེད་བ། གསར་པ་མང་པོ་ཡང་འཕེལ་རྒྱས་འགྲོ་བསྡད་ཀྱི་ཡོད་རེད། གསར་པ་ཚོ་ལ་གོ་སྐབས་བསྐྲུན་དགོས་ཀྱི་ཡོད་རེད། དེ་འགན་དེ་སུ་ལ་ཡོད་རེད། ས་གནས་ས་ཐོག་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཚོ་ལ་འགན་འཁྲི་གི་ཡོད་རེད། རྒྱུན་ལས་ཀྱི་ལས་འགན་ག་རེ། མི་མང་གི་འགོ་ཁྲིད་ཀྱི་བོད་རྩ་དོན་སྤྱི་པའི་གི་ཆེད་དུ་འགན་འཁྱེར་མཁན་གྱི་ལས་ཀ་བྱེད་མཁན་བསྐོས་པ་རེད་མ་གཏོགས། མཐོ་འགྲོ་བཏང་ཡས་དང་། སྐྱིད་པོ་བཏང་ཡས་ཀྱི་ཆེད་དུ་ང་ཚོ་རྒྱུན་ལས་བསྐོས་བཞག་པ་མ་རེད་དེ། འོ་དེ་ཡིན་དུས་ག་ནས་དེ་གའི་ང་རང་ཚོ་ཚོགས་པ་སྒྲིག་འཛུགས་ཁག་ཡོངས་རྫོགས་ལ་ཞུ་གི་ཡོད། དེ་གའི་མ་གནང་རོགས་གནང་། རྗེས་ལུས་ཀྱི་རྣམ་པ་རེད་བཞག་བྱས་བྱས་ང་དེ་ད་རེས་ཁོ་རང་ཚོ་མདུན་ལ་ངས་སྐད་གསང་མཐོ་པོའི་གི་ཐོག་ནས་ཞུ་འདོད་བྱུང་། དངོས་ཡོད་གནས་ཚུལ་ཞུ་གི་ཡོད་ངས་དེ་གའི། འདི་ཡིན་དུས། ཨ་ནི། དེ་རིང་འདི། སྤྱི་འཐུས་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ཨ་ནི། དམིགས་བསལ་གྱི་ནིའུ་ཡོག་ནིའུ་ཇར་སི་ཁུལ་ནས། ཨ་ནི། ད་དུས་དང་རྣམ་པ་ཀུན་ཏུ་ཨ་ནི། ཉིན་མཚན་ལྟོས་མེད་ལ་སྐུ་ལས་བསྐྱོན་བསྡད་མཁན། རྒྱལ་ཁབ་དང་མི་རིགས་དྲང་བདེན་རང་ལ་དགོངས་པ་བཞེས་པ་མ་གཏོགས་ཀྱི་ཆོལ་ཁ་དང་ཆོས་ལུགས་དང་དེ་འདྲའི་གི་དབྱེ་འབྱེད་རྩ་བ་ཉིད་ནས་མེད་པའི་གི་ཨ་ནི་ཁོང་རྣམ་པ་ཚོ་དངོས་གནས་དྲང་གནས་ད་ལོ་མང་པོ་ཕྱིན་ནས་ང་ཚོ་དེ་འདྲའི་ལག་པ་ལ་བོད་ཀྱི་རྒྱལ་དར་འཁྱེར་བྱས། བོད་རང་བཙན་གྱི་འཕྲེད་དར་དེ་བཟུང་བྱས་ང་ཚོ་ཆུ་ཆར་པའི་ནང་ལ་ང་ཚོ་ངོ་ཤེས་བསྡད་པ་རྐྱང་རྐྱང་བྱས་བསྡད་མ་གཏོགས་མཐོ་འགྲོ་བཏང་ས་དང་དེ་འདྲ་ལ་འཛོམས་བཞག་པ་དང་སྤུན་མིན་ཀྱང་གཉེན་ཡིན་ཟེར་གང་ཡང་མེད། ཚང་མ་བོད་རིགས་ཡིན་པ་གཅིག་མཚུངས་བྱས། བོད་ཀྱི་དཀའ་ངལ་གྱི་ཐོག་ལ་གདོང་ལེན་བྱས་བྱས། ཨ་ནི་མར་མདུན་ལ་ཐོན་བྱས་ང་ཚོ་ངོ་ཤེས་པ་རྐྱང་རྐྱང་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས་བྱས། མཐའ་མ་དེ་ང་དེ་འདྲ་ཞིག་ཞུ་འདོད་བྱུང་། ཨ་ནི་མཐའ་མ་ཁག་ཅིག་གིས་སྤུ་གུ་གཞོན་སྐྱེས་ཚོ་ཁྲིད་གནང་བཞག་དཔེ་གལ་ཆེན་པོ་རེད་བཞག་གཞོན་སྐྱེས་ཚོ་ང་ཚོ་མ་འོངས་བོད་ཀྱི་སོན་རྩ་ཟེར་དུས་ག་ནས་སོན་བཏབ་དུས་ག་ནས་བྱ་དཀྲོག་དགོས་ཀྱི་ཡོད་རེད། ཆུ་ཆར་པ་མི་འདུག་ན་ཆུ་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐུ་ངལ་ཡོང་གི་རེད་དེ། སྐུ་ངལ་ལ་ང་རང་ཚོ་ཨ་ནི་འདི་མེད་པའི་ཐོག་ནས་ཨ་ནི་གདོང་ལེན་གནང་བའི་ཐོག་ནས་ཨ་ནི་ང་ཚོ་སྤུ་གུ་གཞོན་སྐྱེས་ཚོ་དེ་འདྲའི་ནང་ལ་གཟའ་མཇུག་སློབ་གྲྭ་ལྔ་དྲུག་བཏང་བ་ལས་ཉི་མ་གཅིག་དེ་འདྲ་ལ་ ཨ་ནི་ཁྲིད་གནང་ཐུབ་པ་ཡིན་ན་འདི་ངས་ཕན་ཐོགས་ཆེ་བ་ཡོད་རེད་བསམ་དྲན་གྱི་འདུག་འདི་ཁྲིད་པ་ཙམ་མ་ཡིན་པར་འདི་གི་དོན་དག་འདི་གའི་ནང་ལ་ཡང་ཕེབས་པ་ཡིན་ན། ཨ་ནི་འདི་གའི་ཐོག་ལ་ཨ་ནི་ཚོར་སྣང་ག་འདྲས་བྱུང་སོང་རེད་བ། བཞག་མ་བཞག་པ་བྱས་བྱས་ཚོར་སྣང་ག་འདྲས་བྱུང་སོང་སྤུ་གུ་ལ་དྲི་བ་དྲིས་ལན་བཏང་ཡ། ཨ་ནི་འདི་གའི་གི་ཐོག་ལ་ཡང་སྤུ་གུ་གི་མ་ཤེས་པ་འདུག་ན་འདི་ག་ན་ཡང་སློབ་གསོ་སྐྱོན་དགོས་ཡ། འདི་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཡོངས་རྫོགས་ཀྱིས་འདུག་སེ་དགོངས་པ་བསྐྱངས་གནང་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་དྲན་གྱི་འདུག་ང་ཚོས་ད་ལྟ་བར་དུ་ཐོབ་ཤོར་མང་པོ་ཞིག་ག་ནས་འགྲོ་གི་ཡོད་འདུག་ལས་འགུལ་ཞིག་སྤེལ། ལས་འགུལ་དེ་སྤེལ་ཚར་བའི་རྗེས་ལ་སྒོ་དེ་བརྒྱབ་བྱས་ཡང་ལས་འགུལ་རྗེས་མ་མ་སྤེལ་བར་དུ་ཨ་ནི་འགན་དེའི་ཐོག་ལ་རྒྱུན་སྐྱོང་གནང་མ་ཐུབ་པའི་རྐྱེན་གྱིས་ཨ་ནི་ང་ཚོ་ལས་སྒྲུབ་ལ་ག་སོང་རེད། ལམ་ལྷོང་ཡོང་གི་མི་འདུག་ལ། ཨ་ནི་ཚགས་ཚུད་པོ་ཅིག་ཡོང་གི་མི་འདུག་དེ་འདྲ་ཡིན་དུས་ཀ་ནས་འདི་རྒྱུན་སྐྱོང་དགོས་ཡ་དེ་ཨ་ནི་མུ་མཐུད་ནས་ཨ་ནི་ཡང་ནས་ཡང་དུ་བརྟག་ཞིབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་རྩ་ཞུས་པ་ནང་བཞིན་གྱི། དེ་ཡིན་དུས་ད་རེས་འདིར་གཞོན་སྐྱེས་མང་པོ་ཞེ་དྲག་ཕེབས་ཤག་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་གི་ཡོད། ཚང་མ་ལ་བཀའ་དྲིན་ཆེ། ལགས་སོ། སྐུ་མགྲོན་ཐུགས་རྗེ་གནང་། ད་དེ་ནས་དེ་རིང་འདི་ཚང་མས་མཁྱེན་གྱི་ཡོད་རེད། སྤྱི་འཐུས་རྣམ་པ་གིས་ཨ་ནི་དུས་ཚོད་བཏོན་བྱས་ཨ་ནི་གལ་ཆེ་དོན་ཆེན་གྱི་ངང་ནས་ད་ད་རང་ཞོགས་ཀས་ནིའུ་ཡོག་ནས་ཡར་འདུག་ཕེབས་ཡོད་རེད། དེ་ཙང་དེ་རིང་འདི་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་དང་འབྲེལ་བའི་ཐོག་ནས་ཨ་ནི་སྤྱི་འཐུས་རྣམ་པ་གཞིས་ཀ་ནས་བཀའ་སློབ་མདོར་བསྡུས་རེ་རེ་གནང་རོགས་ཞེས་སྐྱབས་འཇུག་ཞུ་གི་ཡིན། དེ་དུས་ཙམ་པ་ཐོག་མ་དེ་ལ་ཡ་ཨ་ནི་མཁན་པོ་ད་ལྟ་སྐུ་ངོ་ཀུན་དགའ་བསོད་སྟོབས་ལགས་ཀྱིས་དེ་རིང་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་མོལ་མདོར་བསྡུས་ཤིག་གནང་རོགས་གནང་ཞུ། ད་དེ་རིང་ལྷོ་རྒྱལ་ཨ་མི་རི་ཀའི་རྒྱལ་ས་ས་ཆ་དེ་ནས་ཕི་ལ་ཌེལ་ཕི་ཡ་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་ཨ་རི་གི་རང་བཙན་དྲིལ་བསྒྲགས་བྱེད་སའི་ས་ཆ། དེ་ནས་འདི་འདྲ་ཅིག་ལ་ཡང་ང་ཚོ་འདིར་ལྷན་འཛོམས་བྱེད་པའི་ཐོག་ལ་ཡང་ཐོག་མར་ལྷ་ཆེན་སྲིད་ཀྱི་གཙུག་རྒྱན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པང་ཐང་སྟོང་རིན་པོ་ཆེ་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་གཙོས་པའི་གི་ནང་མི་ལྷན་རྒྱས་དང་། དེ་བཞིན་དུ་རྒྱལ་ཞེན་དང་ལྷག་བསམ་གྱི་གང་ལ་གང་འཚམ་དེ་ལ་ཕེབས་བསྡད་ཤག་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཐོག་དང་པོ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ། ད་སྤྱིར་བཏང་གི་ལས་འགུལ་སྤེལ་མཁན་མང་པོ་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་ཡོད་རེད། ལྷག་པར་དུ་བོད་པ་ནང་ལ་ཡོད་རེད། ཡོད་པའི་ནང་ནས་ཡང་གནད་འགག་ཆེ་ཤོས་གལ་ཆེ་ཤོས་རྒྱལ་ཁབ་དང་མི་རིགས་ཐོག་ལ་ཡང་དངོས་གནས་ལས་འགུལ་དེ་གཏིང་ཟབ་ཅིག་ཆགས་ཡོད་རེད། དེའི་ནང་ནས་ཡང་ཐུབ་བསྟན་ཆོས་ཉིད་ལགས་ཀྱིས་དེའི་ལས་འགུལ་སྤེལ་ཡ་དང་འགོ་བཙུགས་ཡ་དང་ནང་མི་གིས་རྒྱབ་སྐྱོར་དང་མཐུན་འགྱུར་གནང་ཡ་དང་དེ་འདྲའི་གནང་བ་དེ་ལ་ཡང་ང་ཚོ་ཚང་མ་གིས་ཡིད་སྨོན་དང་རྗེས་སུ་ཡི་རང་ཞུ་དགོས་ཀྱི་རེད། ག་རེ་ཟེར་ཞུ་བ་ཡིན་ན་ཨ་མི་རི་ཀ་གི་ས་ཆ་དེ་ལ་ཡང་ང་ཚོ་ཆ་ཚང་གི་ཧ་གོ་ཚོད་རེད། བྲེལ་ཟིང་ཆེན་པོ་ཅིག་དང་བློས་གཏོང་དེ་འདྲ་བྱེད་དགོས་ན་ལས་སླ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ཙང་ནས་ཁོང་དང་ཁོང་གི་འབྲེལ་ཡོད་རྣམ་པ་ཚོ་གིས་ཡང་གནམ་གཤིས་ཚ་ན་རེད་གྲང་ན་རེད་དབྱར་དགུན་སྟོན་གཅིག་ལ་ཡང་དུས་རབས་གཅིག་ལ་ཡང་དེ་འདྲའི་གི་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་བོད་ཀྱི་ལོ་རྒྱུས་རང་བཞིན་དུ་ལྡན་པ་རང་དབང་དང་ཐོབ་ཐང་སོ་སོ་གི་འབད་བརྩོན་བྱས་ན་བྱེད་གོ་ཆོད་པ་བྱེད་ཡ་ཡོད་པ་ཅིག་ལོ་རྒྱུས་ཀྱི་ཁ་གྲགས་བསྡད་པ་གསལ་པོ་དེ་འདྲའི་ཅིག་གི་རིང་ལ་གནད་དོན་འདིའི་ཐོག་ལ་ཁོང་གིས་དངོས་གནས་འབད་བརྩོན་དེ་འདྲ་གནང་བསྡད་པ་དེ་ལོ་རྒྱུས་གང་ལ་གང་འཚམ་ཤེས་ཀྱི་ཡོད། དེ་ཤེས་ཀྱི་ཡོད་ཙང་ནས་དེ་རིང་གོ་སྐབས་འདི་བརྒྱུད་བྱས་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་རྗེས་སུ་ཡི་རང་ཞུ་ཡ་དང་མུ་མཐུད་ནས་དེ་འདྲ་ཅིག་གནང་རོགས་གནང་། སེམས་ཤུགས་མ་ཆག་པ་ཐོག་ལ་ཡང་དེ་ག་རེ་ཟེར་ན་ང་ཚོ་སྔ་ཕྱི་མ་གཏོགས་ལ་ཡང་འཇིག་རྟེན་ཆོས་ཉིད་རེད། འབད་བརྩོན་བྱེད་པ་འགྲོ་ཡ་ཡོད་པ་ཅིག་རེད། དེ་འདྲའི་རྒྱལ་ཁབ་སྟོབས་ཆེན་མང་པོ་ཅིག་ཡང་ཡོང་ས་མ་རེད། ཡོང་ཡ་མི་ང་ལ་ཕལ་ཆེར་སྲིད་ས་མ་རེད་བསམ་པ་དེ་འདྲའི་ཡང་ལོ་200 300 100 200་གི་རྗེས་ལ་ཡང་རང་དབང་དང་རང་བཙན་ཐོབ་བསྡད་པ་ཅིག་ཆགས་བསྡད་རེད། ང་རང་ཚོ་ཡིན་ན་ད་ལྟ་ལོ་100་ཟིན་ཡོད་མ་རེད། མུ་མཐུད་ནས་ཚང་མ་གིས་ཁ་རུ་རུ་ཁ་བུ་ཞིག་གིས་རྡོག་རྩ་གཅིག་སྒྲིལ་མ་གྲོས་བསམ་པ་གཅིག་མཐུན་ལོ་རྒྱུས་གཞི་བཞག་པའི་ཐོག་ལ་ཡང་ང་རང་ཚོ་གི་བོད་བསྟན་སྲིད་མི་རིགས་བོད་ནང་གི་གནད་དོན་ཨ་ནི་ཕྱི་ལོགས་ཀྱི་ད་ལྟ་གནས་སྟངས་བོད་དུ་ག་རེ་ཆགས་ཡོད་པ་དེ་དག་ཐམས་ཅད་ཨ་ནི་ང་རང་ཚོ་གི་དངོས་གནས་ཀྱི་གཙོ་གཟུགས་རུ་གནས་བྱས་ནས་དེ་འདྲ་གྱི་འབད་བརྩོན་མུ་མཐུད་གནང་བཞག་པ་ཡིན་ན་ཉི་མ་གཅིག་ལ་ཡང་གཞིས་བྱེས་ལྷན་འཛོམས་དང་སྐྱིད་པའི་ཉི་མ་ཤར་གྱི་རེད་བསམ་པ་སོ་སོ་ལ་སྤོབས་པ་ཡོད་ལ་ཡིད་ཆེས་ཡོད་གདེང་ཚོད་ཡོད། དེ་འདྲ་ཙང་ནས་རྣམ་པ་ཚོ་གིས་མུ་མཐུད་བྱས་ནས་དེ་འདྲ་གྱི་འབད་བརྩོན་གནང་རོགས་གནང་། ད་ལྟ་གོང་ནས་ཐུབ་བསྟན་ཆོས་ཉིད་ལགས་གསུངས་པ་ནང་བཞིན་གྱི་དེ་ཚང་མས་ཀྱི་འགན་ཁུར་གནང་བྱས་ནས་ཨ་ནི་ད་རེས་ཐད་གཏོང་དེ་གཟིགས་ཀྱི་ཡོད་དུས་ཙང་ནས་ གང་ཟག་སྒེར་དང་སོ་སོ་གི་ཅིག་གནས་སྟངས་ཅིག་མ་ཡིན་པ། བོད་རྒྱ་ཆེའི་མི་མང་དང་བོད་བསྟན་སྲིད་མི་རིགས་ཀྱི་གནས་སྟངས་ཅིག་ཏུ་བལྟས་ནས། དེ་ག་དུས་ཡིན་ན་གལ་ཆེའི་དོན་ཆེན་ཅིག་ལ་སྙན་ཞུ་དང་འབད་བརྩོན་དེ་འདྲ་ཅིག་ལྷུར་ལེན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། དེ་ལ་ད་དུང་ཟུར་ཟ་བྱེད་ཡ་དང་སྐྱོན་འགེལ་བྱེད་ཡ་དང་བར་ཆད་ལ་སོགས་དེ་འདྲ་གཏོང་བ་ཡིན་ན་ལས་རྒྱུ་འབྲས་ལ་ཕན་གྱི་མ་རེད། བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་དངོས་གནས་རྒྱལ་གཅེས་ལྷག་བསམ་ཅན་གྱི་འབད་བརྩོན་གང་ཡོད་པ་དེ་ཁོ་ཚོ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོ་མཉམ་ཞུགས་བྱེད་ཐུབ་ན་རབ་རེད། མཉམ་ཞུགས་མ་བྱས་ན་ཡང་རྗེས་སུ་ཡི་རང་བྱེད་ཡ་དེ། རྗེས་སུ་ཡི་རང་བྱེད་མ་ཐུབ་ན་ཡང་དེའི་ནང་ལ་ཡང་ཡར་མར་ཞིག་དེ་ནས་གཏོར་བཤིག་དང་འཐེན་འཁྱེར་ལ་སོགས་པ་དེ་འདྲ་བྱེད་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཡོད་རེད། དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར། མུ་མཐུད་བྱས་ནས་ང་རང་ཚོ་ཆ་ཚང་གི་ནུས་པ་སྤུངས་ས་གཅིག་གི་ཐོག་ལ་སྤུངས་བྱས་ནས་འདི་རིགས་ཅིག་གི་འབད་བརྩོན་གནང་བ་ཡིན་ན་དཔེ་གལ་ཆེན་པོ་འདུག་དེ་ལྷག་པར་དུ་ས་ཆ་དེ་ལ་ཡང་ད་གིན་ཐོག་དང་པོ་གི་མ་ངས་ཞུས་པ་ནང་བཞིན་གྱི་གནད་འགག་ཆེན་པོ་ཞེ་པོ་ཆགས། ལོ་རྒྱུས་རང་བཞིན་ལྡན་པའི་གི་དེ་ཨ་རི་གི་སྟོབས་ཆེན་རྒྱལ་ཁབ་ཀྱི་འདི་འདྲའི་གཅིག་གི་རང་བཙན་དྲིལ་བསྒྲགས་བྱེད་ས་ས་ཆ་དེ་འདྲའི་གཅིག་གི་ཐོག་ལ་ང་རང་ཚོ་ཕྱོགས་གཅིག་ནས་བོད་དེ་ཆུ་ཤོར་བྱས་ནས་ཧ་ཅང་གི་བློ་ཕམ་པོ་ཅིག་རེད། མི་ཡུལ་ལ་གྱར། ཕྱོགས་གཅིག་ནས་ང་རང་ཚོ་མི་ཡུལ་ལ་གྱར་ཡོད་ན་ཡང་ད་ག་ས་སྐྱིད་པོ་འཇགས་པོ་ཅིག་དང་ཁོང་ཚོ་གསུངས་པ་ནང་བཞིན་གྱི་ཐུགས་སྤྲོ་འདྲ་བཏང་བསྡད་ཡོད་ཡོད་མ་རེད། མང་པོ་གཅིག་གིས་གང་ལ་གང་འཚམ་གཅིག་གིས་ཨ་རི་རེད། ཡུ་རོབ་རེད། ད་མང་པོ་རྒྱལ་ཁབ་མང་པོ་གཅིག་གི་ཐོག་ལ་བོད་བསྟན་སྲིད་མི་རིགས་དང་རྒྱལ་བ་རིན་པོ་ཆེ་གི་གསུང་གི་དགོངས་གཞི་དེ་ཐམས་ཅད་ཡིད་ལ་ཨ་ནི་བློ་ལ་བཅངས་བྱས་བྱས་ད་ནི་ཅིག་དངོས་གནས་ལྷག་བསམ་ལྷད་མེད་ཀྱི་བྱེད་བསྡད་མཁན་མང་པོ་ཡོད་རེད། དེ་ཡིན་ཙང་ནས་ཨ་ནི་ང་རང་ཚོ་ཚང་མས་མུ་མཐུད་ནས་དེ་འདྲ་ཅིག་བྱས་པ་ཡིན་ན་དེ་དཔེ་ཡག་པོ་འདུག་དེ་རྣམ་པ་ཚོ་ལྷན་རྒྱས་ཚང་མ་འདི་ལ་ཕེབས་བདེ་བ་ཞུ་མ་དགོས་པ་བྱས། ཨ་ནི་ཡང་ཐད་གཏོང་གཟིགས་མཁན་དང་གཟིགས་མཁན་མ་ཡིན་པ་བརྒྱུད་ནས་ཕར་ཞུ་སྐུལ་བྱེད་ཀྱི་དེ་འདྲ་བྱས་ན་ང་རང་ཚོ་མི་རེ་ངོ་རེ་གི་ངོས་ནས་འགན་འཁུར་བྱས་ནས་དེ་འདྲ་གནང་དགོས་ཡ་དེ་ལས་འགན་ཅིག་ཕྲག་ལ་བབས་པའི་འོས་འགན་ཡང་ཆགས་འདུག་རེད། དེ་ཡིན་ཙང་ནས་དགྲ་ཡི་རང་སྲོག་སྡོམ་པ་རང་གིས་སྲུང་པ་ནང་བཞིན་གྱི་བོད་བསྟན་སྲིད་མི་རིགས་བོད་སྐྱིད་པའི་ཉི་མ་མ་ཤར་གྱི་བར་དུ་ལ་ཡང་ང་རང་ཚོ་གི་དེའི་ཐོག་ལ་ཡང་འབད་བརྩོན་ཨ་ནི་ཞུམ་པ་མེད་པའི་གི་ལྷག་བསམ་དེ་སྙིང་སྟོབས་སྤོབས་པ་ཟིལ་གྱིས་འཕྲོག་བྱས་ནས་ཨ་ནི་མ་འོངས་པ་མི་རིང་བའི་ཐོག་ལ་ཡང་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་སྐྱིད་པའི་ཉི་མ་ཤར་བྱས་ནས་ང་ཚོ་གཞིས་བྱེས་ལྷན་འཛོམས་ཡོང་བ་དང་སྐྱབས་མགོན་རིན་པོ་ཆེ་དབུས་པའི་ཕྱི་ལོགས་ཡོད་པའི་ཆ་ཚང་ལྷན་ཅིག་ཏུ་འཛོམས་ནས་ཨ་ནི་ང་ཚོ་དེ་རིང་ནང་བཞིན་གྱི་དེ་ཁོང་དམིགས་བསལ་གྱི་ད་བོད་གཞིས་བྱེས་ལྷན་འཛོམས་ཀྱི་དགའ་སྤྲོའི་ཉིན་མོ་འདྲ་བོ་ཅིག་ད་ལྟ་ཅིག་ཕོ་བྲང་པོ་ཏཱ་ལ་མཐོང་ལ་བཏང་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་ད་དེ་འདྲ་ཅིག་སྙིང་ཐག་པ་ནས་ཞུ་ཡ་ཡིན། དེ་ནས་ཐུབ་བསྟན་ཆོས་ཉིད་ལགས་ཀྱི་ནང་མི་འཁོར་བཅས་ཁྱེད་རང་ཚོ་ཡིན་ན་ཡང་མཚམས་མཚམས་གནམ་གཤིས་གྲང་བ་དང་མཚམས་མཚམས་ཆར་པ་ཆེན་པོ་ཡོད་པའི་སྐབས་ལ་སྐུ་གཟུགས་འཕྲོད་བསྟེན་གྱི་ཐོག་ལ་དཀའ་ངལ་འཕྲད་སྲིད་པ་རེད། དེ་འདྲའི་སྐབས་ལ་ཡང་ཏིས་ཏིས་ད་དུང་དེ་མ་གནང་ཡིན་ན་མི་འདི་འདྲའི་ཅིག་གི་ལྷག་བསམ་དང་སེམས་ཤུགས་སྙིང་སྟོབས་ཡོད་མཁན་དེ་འདྲའི་གི་མི་གཅིག་གི་འཛོམས་པ་ལས་མ་གནང་བ་ཡིན་ན་ང་རང་ཚོ་ཧང་སང་ཡག་གྱོང་གུད་ཆེན་པོ་ཆགས་ཀྱི་རེད། དེ་ཡིན་ཙང་ནས་ལས་འགུལ་སྤེལ་དགོས་ཀྱི་རེད་ལ་སྐུ་གཟུགས་འཕྲོད་བསྟེན་གྱི་ཐོག་ལ་ཡང་དེ་ཡང་ཏིས་ཏིས་ཐབས་མཁས་པོ་བྱས་ནས་ར། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ནས་དམ་ཆོས་འདུལ་བ་ལ་ཡོད་ཆོག་དམ་ཆོས་འདུལ་བ་དེ་ཡུལ་དུས་ལ་བརྟེན་ནས་དེ་ནི་མར་གནང་བཞག་ཡོད་ཆོག་ར་བ། དེ་འདྲ་བྱས་ནས་ཡུལ་དུས་ལ་ལྟོས་བྱས་ནས་རྣམ་པ་ཚོ་དེ་འདྲ་ཅིག་མུ་མཐུད་ནས་གནང་གི་ཡོད་རེད་ལ། གནང་བའི་ཐོག་ལ་ཡང་སྐུ་གཟུགས་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡང་ཐུགས་གཟབ་གནང་རོགས་གནང་ཞུ་ཡ་གཅིག་དེ་མ་གཏོགས་གི་ད་ད་ལྟ་བཀུར་འོས་སྤྱི་འཐུས་ཕྱག་སྦྲེལ་རྣམ་པ་གསུམ་ད་ནི་དེའི་ཐོག་ལ་ཡང་དམིགས་བསལ་གནད་འཁེལ་བའི་ཐོག་ལ་བཀའ་མོལ་རིམ་པ་བཞིན་དུ་མར་གནང་ཡ་ཡོད་རོགས། དེ་འདི་ངས་མང་པོ་ཞིག་ད་ལྟ་རྟ་ལམ་བང་མཛོད་ཀ་བ་ནང་བཀག་བཞག་ན་དུས་ཚོད་དེ་ཚིག་བཀག་ཅིག་འདུག་བ། ཆུ་ཚོད་11་བར་དུ་དུས་ཚོད་དེ་མ་འདང་སོང་བ་ཡིན་ན་ང་ཚོ་དཔེ་ཕངས་པོ་རེད་བ། དེ་བྱེད་དུས་ད་རེས་ང་རང་འདི་ལ་དངོས་སུ་མཉམ་ཞུགས་བྱས་ལྷན་རྒྱས་ཆོས་ཞུ་བྱ་བ་དཔེ་དགའ་བོ་བྱུང་སོང་། མ་འོངས་པ་ཡིན་ན་ང་རང་ཆ་ཚང་ཁ་སང་བསམ་པ་གཅིག་མཐུན་གྱི་ཐོག་ལ་ཡང་ས་གནས་གཅིག་ལ་མ་འཛོམས་ན་ཡང་སོ་སོ་གི་ཐོག་ལ་ཡང་དེ་དུས་དེ་སེམས་ལ་སྐྱོང་ཆོག་གི་ཡོད་སྐྱོང་གི་ཡིན། ཨ་ནི་དེ་འདྲའི་ཞུ་ཡ་དང་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཐུབ་བསྟན་ཆོས་ཉིད་ལགས་ལ་ཡང་ཕྱག་རྟགས་ཤིག་ཕུལ་བ་ཡིན་སོང་། ཚང་མ་ལ་ཕྱག་བརྡབ་རོགས་གནང་། ཅི་ན། ད་འདི་རྗེས་ལ་ཡང་ད་རང་གཞུང་གི་ཧ་ལོ། ཧ་ལོ། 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 ལགས་སོ། ད་དེ་ནས་ང་རང་ཚོ་སྐུ་ངོ་ག་རེ་ཞུ་དགོས་རེད། རྒྱལ་ཆེན་དཀོན་མཆོག་མཆོག་ལ་ཡང་ཨ་ནི་དེ་རིང་གི་ཐུབ་བསྟན་ཆོས་ཉིད་ལགས་ཀྱི་བོད་རང་བཙན་དང་འབྲེལ་བའི་ལས་འགུལ་ཐོག་ལ་ཡང་ཨ་ནི་བཀའ་སློབ་མདོར་བསྡུས་ཤིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡིན། ཐོག་མ་དེ་རྣམ་པ་ཚོ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུས་པ་དང་ཆབས་ཅིག་ད་རིང་འདི་ཕི་ལ་ཌེལ་ཕི་ཡ་ས་གནས་གནད་འགག་ཅན་མི་རིགས་རྩ་དོན་ཆེད་དུ་ད་དེ་སྔ་ལོ་གཅིག་ལས་འགུལ་སྤེལ་ཟིན་པ་བཅས་ད་ད་ལྟ་ ཚེས་10ཉི་མ་རྟག་པར་རེ་བཞིན་ཨ་ནི་ལས་འགུལ་སྤེལ་གནང་ཡ་དེ་ལ་ཁོ་རང་གི་སྙིང་སྟོབས་རེད། ཐག་གཅོད་དེ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཁོ་རང་གི་ནང་མི་རེད། ཨ་ནི་ད་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ད་རེས་དེ་ང་ཚོ་དེ་བཅར་ཡ་དེ་ཨ་ནི་ཁོ་རང་གི་ལས་འགུལ་དེ་ཐོག་ལ་ང་ཚོ་གི་རྒྱབ་སྐྱོར་གྱི་མཚོན་དུ་མཉམ་ཞུགས་བྱས་པ་ཡིན། དེའི་ཐོག་མཉམ་ཞུགས་བྱེད་ཐུབ་ཡ་དེ་ལ་སོ་སོའི་དགའ་ཚོར་ཆེན་པོ་བྱུང་། ཁོ་རང་གི་བློ་སྟོབས་དང་དེ་ཚོ་ཐག་གཅོད་དེ་འདྲའི་ཐོག་ལ་ང་ཚོ་གི་མཉམ་ཞུགས་བྱེད་ཐུབ་ཡ་དེ་གོ་སྐབས་ཅིག་བཟང་པོ་ཅིག་རེད་དྲན་གྱི་འདུག་ད་ག་ནང་བཞིན་དེ་ལས་འགུལ་སྤེལ་ཡ་དེ་ལས་སླ་པོ་ཅིག་མ་རེད། ད་ཉི་མ་ཚ་པོ་ཡིན་ནའི་རེད། ཆར་པ་རྒྱག་གི་ཡོད་ནའི་རེད། ད་གང་ཅིའི་ག་རེ་གནམ་གཤིས་ག་འདྲ་སྟོན་གྱི་ཡོད་པ་ཡིན་ནའི་ཁོ་རང་གི་མུ་མཐུད་ནས་ལས་འགུལ་སྤེལ་ཐུབ་ཡ་དེ་དངོས་གནས་གཟི་བརྗིད་ཅིག་རེད་དྲན་གྱི་འདུག་ད་ག་ནང་བཞིན་ཁོ་རང་ལ་མིག་དཔེ་བལྟས་བྱས་མི་གཞན་གྱིས་ཅིག་ལས་འགུལ་སྤེལ་ཐུབ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་མི་གཅིག་གིས་བྱས་པ་ཙམ་གྱིས་དེ་ལ་བལྟས་ཏེ་མ་བསྡད་པ་བྱས། རྣམ་པ་ཚོ་ཚང་མས་ཀྱི་སེམས་ཤུགས་དང་དེ་འདྲ་གི་ཐོག་ནས་ཨ་ནི་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་གཅིག་གིས་བྱས་པ་དེ་ལ་ལྟ་མ་བསྡད་པ་བྱས་ཚང་མས་ཀྱི་མཉམ་ཞུགས་ཅིག་ཐོག་ནས་ཨ་ནི་ལས་འགུལ་སྤེལ་ཐུབ་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་དེ་འདྲ་ཡིན་དུས་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཐག་གཅོད་དང་ཨ་ནི་ཅིག་འཐབ་རྩོད་ཀྱི་ཐོག་ལ་ཅིག་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་ན་ཚང་མས་མཉམ་རུབ་ཐོག་ནས་བྱེད་མ་ཐུབ་པ་ཡིན་པ་ཡིན་ན་མི་གཅིག་གཉིས་ཀྱིས་བྱས་པའི་ཐོག་ནས་ང་ཚོ་གི་དོན་དག་སྒྲུབ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་གཙོས་པའི་ལས་འགུལ་སྤེལ་མཁན་སུ་ཡིན་པ་ཡིན་ནའི་རྣམ་པ་ཚོ་ཚང་མས་དེའི་ཐོག་རྒྱབ་སྐྱོར་གནང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་ག་ནང་བཞིན་ཐུབ་བསྟན་ཆོས་ཉིད་ལགས་ད་ལྟ་བར་དུ་ལས་འགུལ་སྤེལ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མ་ཆག་པའི་ཐོག་ནས་གནང་རོགས་གནང་ཟེར་ནས་སོ་སོས་ཞུ་གི་ཡོད། རྣམ་པ་ཚོ་ཚང་མས་ཀྱི་ཐོག་ནས་ངས་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་འདི་རྗེས་ལ་ཡང་ཨ་ནི་ང་རང་ཚོ་སྐུ་ངོ་བོད་བཙན་པོའི་གདུང་རྒྱུད་ཕ་རྒྱ་རི་སྲས་མོ་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་དེ་རིང་གི་ལས་རིམ་དང་འབྲེལ་བའི་ཐོག་ནས་ཨ་ནི་ཨིན་སྐད་ནས་བཀའ་སློབ་ཅིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡིན། We've gathered here today at this monumental historic spot, which is associated with the Declaration of Independence and the Constitution of this country. We've gathered here as a group of Tibetans here because since the occupation of a free and independent Tibet by the colonial regime of Chinese Communist Party, more than 1.2 million Tibetans have faced genocide, and they continue to face so. Tibetans inside Tibet, they continue to raise their voice against the dictatorial colonial regime of Chinese Communist Party and of Xi Jinping. We here because even after more than 60 years, Tibetans inside Tibet continue to raise their voice because they are facing the worst kind of regime under Chinese Communist Party. Generations and generations of Tibetans in Tibet and in exile, we have grown up and we have been taught, especially in the free world, that we are the amplifier of the silenced voices of Tibetans inside Tibet. And we are here gathered exactly to do that. So I request everyone, whoever can hear us, all the Tibetans, all the non-Tibetans, all the freedom lovers around the world, viewing us from live, here gathered to watch the Independence Hall, that Tibet still continue to be under the dictatorial regime of Xi Jinping and his clique. We here because we, like any other individuals around the world, wish and desire for independence of our nation. Xi Jinping, with his propaganda and support of the multimillionaire nations, including, sadly, America at the moment, continue to declare that Tibet is part of China, which is completely false, because Tibet today is under the occupation of China. What we deserve and what we want is for us to be free. request to all the Tibetans especially is to please never forget who we are, never forget why we're here in the free world, why we continue to cherish all the freedom that we do today, is to be the voice of the silenced voices of Tibetans inside Tibet. So the example we have of Thupten Chönyid and his family and our very vibrant community of Philadelphia here is that we are here to speak for them, and what the only desire we have is for the world and the world leaders to hear us. Tibetans, we believe that, you know, we believe in རྟེན་འབྲེལ. We believe that each occasion could be an occasion when we could rise above a certain horrible scenario, hurdle scenario that we are in. And today we are here, gathered along with my colleagues, esteemed colleagues here, to support this campaign organized by Thupten Chönyid and his family and our community here in Philadelphia, to let them know that we are with them and that we appreciate all the work that he's been doing over the years, especially last year, since he's been coming here every ལྷག་དཀར to demand the complete independence of Tibet and to offer our respect for His Holiness the 14th Dalai Lama and to be able to see him back in his righteous space, that is the Potala Palace that he belongs to. So thank you so much everyone who's been supporting Thupten Chönyid, and I hope that he could become an inspiration around the world, particularly in the United States, where Tibetans, each family, each individual would come out, initiate their own campaign, if not at least participate and support those who are coming out on street. So thank you so much. བོད་རྒྱལ་ལོ། ལགས་སོ། སྐུ་ངོ་རྣམ་རྒྱལ་སྤྲོ་བ་ལགས་ཐུགས་རྗེ་གནང་། ད་དེ་ནས་དེ་རིང་གི་ང་ཚོའི་མཐའ་མའི་གཏམ་བཤད། ཨ་ནི་སྐུ་ངོ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ད་ལོ་མང་པོ་ཅིག་རིང་ལ་ཡ་ཨ་ནི་ཕྱག་ལས་གནང་། ཨ་ནི་ད་ང་རང་ཚོ་བཙན་བྱོལ་གྲོས་ཚོགས་ཀྱི་ད་ཀ་བ་འདྲ་བོ་ཅིག་ང་རང་ངོས་ནས་ངོས་འཛིན་ཞུ་གི་ཡོད། ཞུས་ཙང་དེ་རིང་དེ་ཆེད་དུ་མངགས་ནས་འདུག་ཕེབས་པ་དེ་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་སྦྲགས། ཨ་ནི་མཐའ་མའི་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་དང་འབྲེལ་བའི་ཐོག་ནས་ཨ་ནི་གཏམ་བཤད་ཞིག་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡིན། དེ་རིང་འདི་ཕི་ལ་ཌེལ་ཕི་ཡ་ཨ་མི་རི་ཀའི་རང་བཙན་བསྒྲགས་གཏམ་སྤེལ་ས་གི་དང་ཨ་མི་རི་ཀའི་རང་བཙན་གྱི་ཚོགས་ཁང་དེའི་མདུན་ལ་ཨ་ནི་བོད་རང་བཙན་འཐབ་རྩོད་པ་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་སྤེལ་གནང་ས་དེ་ལ་ང་ཚོ་བཅར་ཡག་གི་གོ་སྐབས་བྱུང་བ་དེ་སྐལ་པ་བཟང་པོ་བྱུང་སོང་། དེ་ནང་བཞིན་ཐུབ་བསྟན་ཆོས་ཉིད་ལགས་དང་དམིགས་བསལ་གྱི་ཐུབ་བསྟན་ཆོས་ཉིད་ལགས་ཀྱི་བཟའ་ཟླ་བུ་ཕྲུག་དང་བཅས་པ་དེ་གའི་ལ་འཚམས་འདྲི་ཞུ་འདོད་བྱུང་སོང་། ཐུབ་བསྟན་ཆོས་ཉིད་ལགས་ཀྱིས་བོད་རང་བཙན་དང་འབྲེལ་བའི་ལས་འགུལ་འདི་སྤེལ་བ་དང་དམིགས་བསལ་གྱི་འདས་པའི་ལོ་གཅིག་གི་ནང་ལ་ལས་འགུལ་རིམ་པ་སྤེལ་བསྡད་པ་དེ་སོགས་ཀྱི་བརྒྱུད་རིམ་དང་ལས་འགུལ་སྤེལ་བའི་སྐབས་ཀྱི་ཨ་ནི་ཁོང་ལ་སྐུ་ངལ་ཡིན་པ་ཡིན་ན་འདྲ། དེ་ནང་བཞིན་གྱི་ཁོང་གིས་དཀའ་ལས་ག་འདྲ་སྐྱོན་གྱི་ཡོད་པ་དེ་ང་ཚོ་གི་དེང་སང་གི་བརྒྱུད་ལམ་ཁག་ནས་ཚང་མ་ཤེས་ཀྱི་ཡོད། སྐབས་དེ་དུས་ནས་ད་ཅིག་ཨ་མི་རི་ཀ་ལ་ཅིག་ལབ་ན་ཨ་ནི་ཁོང་དང་མཇལ་འཕྲད་དང་དེ་ནང་བཞིན་གྱི་ཁོང་གི་ལས་འགུལ་དེ་ཚོ་ལ་མཉམ་ཞུགས་ཀྱི་གོ་སྐབས་ཅིག་བྱུང་བ་ཡིན་ན་བསམ་ཡ་དེ་རེད། སྔོན་མ་ནས་དྲན་བསྡད་མཁན་ཅིག་ཡིན། ཉེ་ཆར་ཁེ་ན་ཌ་ལ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་སྐབས་སུ་ང་ཚོ་དངོས་སུ་ངོ་ཐུག་བྱུང་བ་དང་། བོད་རང་བཙན་དང་འབྲེལ་བའི་ལས་དོན་མང་པོ་གི་མཉམ་དུ་ང་ཚོ་ལས་ཀ་བྱེད་ཡག་གི་གོ་སྐབས་བྱུང་སོང་། འདི་ཚོ་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན། ད་ད་ལྟ་གོང་དུ་སྤྱི་འཐུས་རྣམ་པ་གིས་གསུངས་པ་རེད། དེ་ཚོ་མང་པོ་ཅིག་བསྐྱར་ཟློས་བྱེད་མ་དགོས་པ་བྱས་ནས། གནད་འགག་ཆེ་ཤོས་དེ་ང་ཚོ་ད་བོད་མི་ས་ཡ་དྲུག་ཡིན་པ་ཡིན་ན་འདྲ། དོན་དག་བོད་མི་བོད་རྒྱལ་ཁབ་དང་མི་རིགས་ལ་བདེ་སྐྱིད་དང་རང་དབང་ཞིག་དགོས་ཀྱི་ཡོད་ན། བོད་རང་བཙན་དེ་མ་ཐོབ་བར་དུ་རྩ་བ་ཉིད་ནས་ཡོང་ཡ་མེད་པ་དེ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་ལ། དོན་དངོས་པོའི་ཐོག་ནས་དེ་ག་རང་རེད་བསྡད་ཡོད་རེད། དེ་ལ་བརྟེན་ནས་རང་བཙན་གྱི་ལས་འགུལ་སྤེལ་མཁན་ཡིན་པ་ཡིན་ན་འདྲ། རང་བཙན་གྱི་འཐབ་རྩོད་བྱེད་མཁན་ཡིན་པ་ཡིན་ན་འདྲ། ཨ་ནི་རང་བཙན་གྱི་དོན་དུ་དཀའ་ལས་ག་འདྲ་ཅིག་སྐྱོན་གྱི་ཡོད་ན། མི་སུ་ཡིན་མིན་ལ་ཅིག་ད་དེང་སང་ང་ཚོ་གི་ཐ་སྙད་ཅིག་འདུག་ཆོལ་ཁ་དང་ཆོས་ལུགས་ལབ་ཡག་ཚིག་དེ་འདྲ་བེད་སྤྱོད་དེ་འདྲ་ལ་མ་ལྟོས་པར་སུ་ཡིན་པ་ཡིན་ན་ཚང་མ་ལ་གུས་བཀུར་དང་གུས་ཞབས། མཉམ་དུ་ཅིག་ལས་དོན་དང་དེ་ཚོ་ནང་ལ་མཉམ་དུ་ཞུགས་ཡག་གི་འདུན་པ་དང་ཆ་ཚང་ཡོད་ཟེར་ནས་ཞུ་ཡག་ཡིན་ལ། ཨ་ནི་ལས་འགུལ་སྤེལ་མཁན་དེ་ཚོ་ལ་ཡིན་ན་རྗེས་སུ་ཡི་རང་དང་བསྔགས་བརྗོད་ཆ་ཚང་ཞུ་གི་ཡོད། ད་ལྟ་གོང་དུ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་གསུངས་པ་ནང་བཞིན། ད་བྱང་ཨ་རིའི་ཁུལ་ལ་བོད་མི་མང་པོ་ཞེ་པོ་ཅིག་ཡོད་རེད། མང་པོ་ཡོད་དུས་དེ་ལ་དངོས་གནས་བྱས་པ་ཡིན་ན། ད་ལྟ་འདྲ་བ་ཡིན་ན་ཟླ་བ་རེ་རེ་ལ་ལས་འགུལ་ཐེངས་རེ་རེ་སྤེལ་གནང་དགོས་རེད། དེ་ཡིན་དུས་ཨ་ནི་ཅིག་ས་ཆ་མ་འདྲ་བ་མ་འདྲ་བ་ནས་ཡིན་པ་ཡིན་ན་འདྲ། ཡང་མིན་ན་ས་ཆ་དཔེ་ཆ་བཞག་ན་ཉེ་འགྲམ་གྱི་ནིའུ་ཡོག་ནིའུ་ཇར་སི་དེ་ཚོ་ནས་ཡིན་པ་ཡིན་ན་འདྲ། ད་མི་ལྔ་རེ་10་རེ་མ་འདྲ་མ་འདྲ་བྱས་ནས་ལོ་གཅིག་ནང་ལ་མཉམ་དུ་ཞུགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་ང་ཚོ་བོད་པའི་ནང་ལ་མང་པོ་ཅིག་བཤད་དུས་མང་པོ་ཅིག་བཤད་བསྡད་མཁན་ཅིག་ཡོད་རེད། དྲ་རྒྱའི་བརྒྱུད་ལམ་ཁག་ལ་དཔེ་མཁས་པ་རྐྱང་རྐྱང་ཡོད་རེད། བཤད་བསྡད་མཁན་དངོས་སུ་མར་ཐང་ལ་བུད་པ་ཡིན་ན་འདྲ། ལས་འགུལ་སྤེལ་བ་ཡིན་ན་འདྲ། རང་བཙན་ཐོག་ལ་བཤད་ཀྱི་ཡོད་ན་འདྲ། དབུ་མའི་ལམ་གྱི་ཐོག་ལ་བཤད་ཀྱི་ཡོད་ན་འདྲ། བཤད་བསྡད་མཁན་དེ་ཚོ་དངོས་གནས་མར་ཐང་ལ་བབས་དགོས་ཡ་དང་སོ་སོའི་རྩ་དོན་ངོ་མ་སྤེལ་དགོས་དུས། ཨོ་ག་ཚོད་ཤེས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་བཤད་དུས་དོན་མཁས་མདོག་ཁ་པོ་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་དེ་གའི་དེ་སྡེ་བ་ལ་ཡོང་པ་ཡིན་ན། ཁོ་རང་གི་ལས་འགུལ་ག་འདྲ་ཅིག་སྤེལ་གྱི་འདུག་སྐུ་ལས་ག་འདྲ་སྐྱོན་གྱི་འདུག་ཁོ་རང་གི་ནང་མི་རེད། དེ་ནང་བཞིན་གྱི་ཉེ་འགྲམ་གྱི་རང་བཙན་འཐབ་རྩོད་པ་དེ་ཚོ་གི་རྒྱབ་སྐྱོར་ག་འདྲ་བྱེད་ཀྱི་འདུག་ཐ་ན་བསྒྲགས་གཏམ་གྱི་ཡི་གེ་དེ་ཚོ་ནང་ལ་ག་རེ་བྲིས་ཡོད་པ་དེ་ཀློག་པ་ཡིན་ན། གཞན་པ་གི་གནད་དོན་མ་ཤེས་ན། གང་ལ་གང་འཚམ་གྱི་ཕན་ཐོགས་ཡོང་གི་རེད་ཟེར་ནས་དེ་ཞུ་འདོད་བྱུང་སོང་། དེ་ནང་བཞིན་ད་ང་ཚོ་གི་རང་བཙན་གྱི་ལས་འགུལ་དེ་སྤེལ་དགོས་ཡག་གི་གནད་དོན་ངོ་མ་དེ། བསྟན་དགྲ་རྒྱ་མི་དམར་པོ་གིས་ང་ཚོ་བོད་རྒྱལ་ཁབ་ཆེན་པོ་དེ་བཙན་འཛུལ་བྱས་ནས། ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་ཨ་ནི་བོད་བསྟན་སྲིད་མི་རིགས་དང་བཅས་པ་ལ་ཐུགས་འགན་བཞེས་མཁན་ཚང་མ་ཡོངས་སུ་རྫོགས་པ་དེ་ཅིག་སོ་སོའི་རང་ཡུལ་ལ་བཞུགས་མ་ཐུབ་པ་བྱས་ནས་མི་ཡུལ་ལ་གྱར་དགོས་ཡ་བྱས་ནས་འདུག་བྱས་པའི་གནད་དོན་དེ་ལ་བརྟེན་ནས་ང་ཚོ་གི་རང་བཙན་འཐབ་རྩོད་བྱེད་ཀྱི་ཡོད་རེད་མ་གཏོགས་ཀྱི། ང་ཚོ་བོད་པ་ནང་ཁུལ་ལ་འགྲིག་མི་འགྲིག་དང་དེ་འདྲ་གི་གནས་སྟངས་གང་ལ་བརྟེན་ནས་བྱེད་ཀྱི་ཡོད་མ་རེད། དེ་ཚང་མ་གི་ཡིད་ལ་བཞག་རོགས་བྱེད། ཨ་ནི་ངས་ནམ་རྒྱུན་ནས་ཞུ་གི་ཡོད། ཅིག་དེང་སང་སྤྱི་ཚོགས་ནང་ལ་ང་ཚོ་མི་གི་གདོང་པ་འདྲ་བོ་བལྟས་ནས་མི་གཅིག་གཅིག་རེད། མི་གཉིས་གཉིས་རེད་ཟེར་ཡ་རྩ་བ་ཉིད་ནས་མ་ཡིན་པ་བྱས་ནས། དོན་དག་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་དེ་ག་རེའི་ཆེད་དུ་སྤེལ་གྱི་ཡོད་རེད། མཐའ་མ་གི་བསྡད་ས་དེ་ག་རེ་རེད། ང་ཚོ་ལ་དགོས་ཡ་དེ་ག་རེ་རེད། དེའི་གི་གནད་དོན་དེ་ལ་བསམ་བློ་བཏང་ནས་ཨ་ནི་ཚང་མ་གི་རྒྱབ་སྐྱོར། ཁོ་ག་བ་ག་ས་ནས་རྒྱབ་སྐྱོར་བྱེད་ཡ་ཡོད་རེད། ད་ལྟ་བར་དུ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་སྤེལ་གནང་ཡོད་རེད། དཀའ་ལས་མང་པོ་བསྐྱོན་ཡོད་རེད། སོ་སོའི་ནང་མི་གི་ཁོ་འགྲོ་སོང་ཆེན་པོ་བཏང་མེད་པ་ཡིན་ན་ནང་མི་གི་ལས་ཀ་མང་པོ་བཞག་ཡོད་རེད། ཕྱི་རྒྱལ་ལུང་པ་ཁག་ལ་སླེབས་ནས་ཆུ་ཚོད་སྐར་མ་ལ་ལས་ཀ་མཚམས་རེ་རེ་བཞག་ན་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ག་འདྲ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ལས་འགུལ་སྤེལ་བའི་ནང་ལ་ང་ལ་ཞལ་འདེབས་རྒྱབ་ཤོག་ངས་གཅིག་བྱེད་ཀྱི་ཡོད་ཟེར་ཡ་དེ་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་འདྲ་གི་གནས་སྟངས་བྱུང་ཡོད་མ་རེད། ཡིན་ནའང་ཁོ་དགོས་མཁོ་ཆགས་ཀྱི་ཡོད་རེད། དེ་ཚོ་ལ་བསམ་བློ་བཏང་ནས་མི་འགྲོ་ཐུབ་མཁན་ཡིན་ན་མི་གཏོང་ཐུབ་མཁན་མིན་ན་ཡང་མི་འགྲོ་མཁན་དེ་ཚོ་ལ་ལམ་གྲོན་བཏང་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཉིས་ཐུབ་བསྟན་ཆོས་ཉིད་ལག་པ་ནང་པེ་ཤ་ཞོག་དགོས་ཀྱི་ཡོད་མ་རེད། དཔེར་ན་ནིའུ་ཡོག་འདི་དེ་མིན་ན་ད་ཐག་རིང་པོ་ནས་ཀ་ལི་ཧྥོར་ནི་ཡ་གཅིག་གཅིག་ནས་ཡོང་གི་ཡིན་ལབ་ཡིན་ན་འགྲོ་འདོད་ཡོད། ང་འགྲོ་ཡག་གི་པེ་ཤ་འདང་གི་མི་འདུག་ལབ་ན་དེ་འདྲའི་གི་མཐུན་འགྱུར་རྒྱག་ཡ་ལ་སོགས་པའི་གི་ད་གནད་དོན་མང་པོ་གི་ཐོག་ལ་ང་ཚོ་རྒྱབ་སྐྱོར་བྱེད་ཡ་ཡོད་རེད། མི་རྒྱུ་ག་ས་ག་ནས་འོ་དེ་ཚོ་ལ་ཚང་མ་གི་ཐུགས་སྣང་གནང་ནས་ཨ་ནི་ཕྱག་རོགས་མཉམ་དུ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ད་ང་ཚོ་གི་རང་བཙན་རྩོད་དགོས་ཡ་དེ་རྒྱ་མི་ལ་ཁ་གཏད་ནས་རྩོད་གི་ཡོད་དུས། རྒྱ་མི་གི་གནད་དོན་འདིའི་ཐོག་ལ་ང་ཚོ་བོད་གཞུང་ནས་ཡིན་ན་འདྲ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རིམ་པ་གི་བརྒྱུད་ནས་ང་ཚོ་གི་ཐབས་ལམ་སྣ་མིན་སྣ་ཚོགས་བསྐྱངས་ནས་མི་ལོ་30་རིང་ལ། 30་ལྷག་གི་རིང་ལ་ཐབས་ལམ་མང་པོ་བྱས་པ་རེད་དེ། ད་ད་ལྟ་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཀྱི་ང་ཚོ་ཕན་ཚུན་གླེང་མོལ་བྱེད་ཡ་དང་སྐད་ཆ་བཤད་ཡ་གི་གོ་སྐབས་དེ་མེད་པ་གསལ་པོ་ཆགས་ཡོད་རེད། འདི་འདྲའི་ཆགས་པའི་གནས་སྐབས་སུ་ད་ང་ཚོ་གི་རང་བཙན་གྱི་རྦ་རླབས་དེ་ཤུགས་ཆེ་རུ་ཡར་འཚོལ་དགོས་ཡ་དང་། རང་བཙན་གྱི་མེ་ལྕེ་དེ་ཤུགས་ཆེ་རུ་སྤར་དགོས་ཡ་དང་། དེ་ནང་བཞིན་དེང་དུས་གཞོན་སྐྱེས་དཔེར་ན་ཐུབ་བསྟན་ཆོས་ཉིད་ལགས་ཁོ་རང་གི་ད་བུ་ཕྲུག་དང་གཙོས་པའི་གི་མང་པོ་ཅིག་གིས་དོ་སྣང་ཆེན་པོ་གནང་བསྡད་འདུག་དེ་གནང་བཞིན་པའི་གནས་སྐབས་སུ་ཨ་ནི་ཕྱི་ལོགས་ལ་བཞུགས་མཁན་དེ་ཚོ་ཕ་མ་བུ་ཕྲུག་དེ་ཚོ་གིས་ངོ་སྤྲོད་བྱེད་དགོས་ཡ་དང་། ཨ་ནི་དེ་ལ་ཁྲིད་ནས་ཁོ་དངོས་སུ་ས་གནས་ས་ཐོག་ལ་ངོ་སྤྲོད་བྱེད་ཐུབ་ན་ཡག་པོ་རེད། འགྲེམས་སྟོན་ཁང་ལ་བཤམས་བཞག་པ་མ་རེད་བ། མི་ངོ་མ་དེ་འདི་ལ་བསྡད་ཡོད་རེད། ཉི་མ་རེ་རེ་གི་ལས་འགུལ་ག་འདྲ་སྤེལ་གི་ཡོད་པ་དེ་མཐོང་གི་རེད་བ། ད་ང་ཚོ་གི་མང་པོ་ཅིག་འདས་པའི་ཚར་དུས་དེ་ལ་ནི་འགྲེམས་སྟོན་ཁང་དུ་འགྲོ། སྔོན་མ་གཅིག་བྱུང་རེད། གཉིས་བྱུང་རེད། ལོ་100ཡི་སྔོན་གཅིག་བྱུང་རེད་ལབ་ཡ་འདྲ་བོ་མ་ཡིན་པ་བྱས་ནས་དངོས་སུ་དེ་ལྟ་ས་དང་བསྟན་ས་ལས་འགུལ་སྤེལ་བསྡད་ཡོད་དུས་དེ་ཚོ་ལ་ཁྲིད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེ་ནང་བཞིན་གྱི་མཐའ་མ་དེ་ལ་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱི་ལས་འགུལ་འདུག་སྤེལ་ཡོད་པ་དེ་ཡང་ཁོ་ད་ལྟ་རང་གྲུབ་འབྲས་སོན་མིན་ལ་མ་ལྟོས་པར་བོད་རྒྱལ་ཁབ་དང་མི་རིགས་དང་མ་འོངས་པར་བོད་རང་བཙན་སླར་གསོ་བྱུང་བའི་གནས་སྐབས་སུ་ཁོ་ལོ་རྒྱུས་ཀྱི་ནང་ལ་རྩ་བ་ཉིད་ནས་ཟུབ་ཏུ་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་རེད། ཨ་ནི་དེ་ལ་དཔེ་བསྔགས་བརྗོད་ཆེན་པོ་ཞུ་གི་ཡོད་ལ། ཨ་ནི་ང་ཚོ་ཚང་མ་ཡོངས་སུ་རྫོགས་པ་གི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ད་ལྟ་ང་ཚོ་དེ་དབྱིན་ཇི་ཅིག་ཡོད། ཁོང་གི་མཚན་ལ་ཇོན་རེད། ཨ་ནི་ཐུབ་བསྟན་ཆོས་ཉིད་ལགས་ཀྱིས་ད་ལས་འགུལ་སྤེལ་བསྡད་པའི་སྐབས་སུ་ད་བོད་མི་ཅིག་ལས་ལྷག་ཁོ་རང་གཏན་དུ་འདུག་སེ་རྒྱབ་སྐྱོར་གནང་ནས་ཕེབས་བསྡད་ཀྱི་རེད། ཁོ་རང་གིས་ལག་པ་ནས་བྲིས་བྱས་ཨ་ནི་སྦྱར་བྱང་དང་དེ་འདྲས་བསྣམས་བྱས། ད་ལྟ་ཡིན་ན་China out of Tibet ལ་བྲིས་ཤག་བྱས་ཙང་དེ་རིང་དེ་ང་ཚོ་རྒན་སྨོན་ལམ་མཐར་ཕྱིན་ལགས་ལ་ཡ་དབྱིན་ཇི་དེ་ལ་ཡ་མཇལ་དར་ཞིག་གནང་རོགས་བྱེད་ཞུ་ཡ་ཡིན། Here is Mr. John, huge support and for Thupten La and our cause. So here today I would like to request our Member of Parliament, Geshe Moenlam Tharchin La, to offer a khada to John, please. Thank you. John will come here. ལགས་ཕྱག་ཞིག་བརྡབ་གནང་རོགས་གནང་། Thank you so much, John. ཨ་ནི་ད་ད་ལྟ་འདི་བར་དེ་ལ་ཡང་ཨ་ནི་ང་ཚོ་སྐུ་པར་སྒྲོན་ཡས་ཀྱི་རིམ་པ་ཅིག་ཡིན། དང་པོ་དེ་ལ་ཐུབ་བསྟན་ཆོས་ཉིད་ལགས་དང་སྤྱི་འཐུས་རྣམ་པ་བཞི་ཅིག་འདུག་མཉམ་དུ་པར་ཅིག་རྒྱག་གི་ཡིན། དེའི་རྗེས་ལ་ཨ་ནི་ཚང་མ་མཉམ་དུ་ལྷན་དུ་སྐུ་པར་རྒྱག་གི་ཡིན། ནང་མི་ཞིག་དགོངས་དང་། དེའི་རྗེས་ལ་ནང་མི་མཉམ་དུ་ཡིན། ཨ་ནི་རྒན་སྤྱི་འཐུས་རྣམ་པ་ཚོ་ཐུབ་བསྟན་ཆོས་ཉིད་ལགས་མཉམ་དུ་ཅིག་བཅར་གནང་ཞུ། ལགས་སོ། གཅིག་གཉིས་གསུམ། ལགས་སོ། དེ་རྗེས་ལ་ནང་མི་ཕེབས་རོགས་གནང་། ཨ་མ་ཆོས་ལྡན་ལགས། ཨ་མ་ཆོས་ལྡན་ལགས། བུ་དེ་བུ་དེ་ག་དེ་ཁོ་ཁོ་ལ་དེ་ཁོ་ལ་ཁོ་ལ། མདུན་ལ་མདུན་ལ། ཁྱོད་ཚོ་གཉིས་མདུན་ལ་ཤོག་རེད། ཡ་ལངས་སོ། གཅིག་གཉིས་གསུམ། United Nations, we want justice. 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 United Nations, support for Tibet. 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 Free Tibet now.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  China out of Tibet now. China out of Tibet now. Tibet belongs to Tibetans. Tibet belongs to Tibetans. Tibet is never part of China. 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 Stop the genocide in Tibet. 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 Free Tibet now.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  Tibet is never part of China. Tibet is never part of China. Stop the genocide in Tibet. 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 Stop the murder in Tibet. Stop the murder in Tibet. Shut down colonial boarding school. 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 Stop the genocide in Tibet. Stop the genocide in Tibet. Release the political prisoners now! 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 Stop the genocide in Tibet! Stop the genocide in Tibet! Free Tibet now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 ! བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 ཐུགས་རྗེ་གནང་། ཨ་ནི་ད་རེས་དེ་དམིགས་བསལ་ཐུགས་རྗེ་གནང་ཞུ་དགོས། ཅི་ཅི་བྱེད། ཨ་ནི་དང་པོ་དེ་ང་རང་ཚོ་དེ་གཙོ་བོ་ད་རེས་དེ་སྤྱི་འཐུས་རྣམ་པ་ཚོ་ད་རེས་ཉི་མ་ཚ་པོ་འདིའི་ནང་ལ་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཨ་ནི་ཐག་རིང་པོ་ནས་དེ་བློས་གཏོང་གནང་བྱས་ཕེབས་པ་མ་ཚད་ཉི་མ་ཉིན་དེ་ཉི་མ་ཚ་པོ་འདིའི་ནང་ལ་ཨ་ནི་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ལྷག་དོན་དུ་ཨ་ནི་ནིའུ་ཡོག་ནིའུ་ཇར་སི་ཁུལ་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ལས་འགུལ་ལ་ཨ་ནི་རྒྱབ་སྐྱོར་གནང་བསྡད་མཁན་གྱི་མི་སྣ་ཁག་ཅིག་འདུག་ཆིབས་བསྒྱུར་གནང་ཤག་ཐུགས་རྗེ་གནང་། ཨ་ནི་ང་ཚོ་ས་གནས་ཀྱི་མི་མང་རྒན་གཞོན་བར་གསུམ་མང་པོ་ཆིབས་བསྒྱུར་གནང་ཤག་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ད་རིང་ངས་ཀྱི་ད་ལྟ་དེ་སྤྱི་འཐུས་རྣམ་པ་ཚོ་ཡར་མར་འབྲེལ་བ་ཞུ་ཡ་རེད། འདི་གའི་ཚང་མས་ད་ངས་ཀྱི་ཟླ་ཉིན་ལོ་གཅིག་ཧྲིལ་པོ་རིང་འདི་ལ་འབྲེལ་མཐུད་པ་རྒན་བསྟན་འཛིན་དབང་འདུས་ལགས་ཀྱིས་སྐུ་ལས་ཚད་མེད་བསྐྱོན་པ་རེད། ཁོང་ལ་རྒྱབ་སྐྱོར་གནང་མཁན་ད་ནང་བཞིན་རྒན་ཚེ་བརྟན་ལྷ་རྒྱལ་ལགས་རེད། རྒན་སངས་དཀར་ལགས་རེད། ད་དེ་མ་མང་པོ་ཞེ་པོ་ཡོད་རེད། རྒྱབ་ལོགས་ལ་རྒན་དོན་གྲུབ་ལགས་དང་ལགས་རེད། ཨ་ནི་རྒན་བློ་དགའ་ལགས་རེད། ད་ཁོ་རང་ཚོ་མང་པོ་ཞེ་དྲག་ཡོད་རེད། ཚང་མས་ཀྱི་ཨ་ནི་ཅིག་ཕྱག་རོགས་མཉམ་འདེགས་གནང་བྱས། ཨ་ནི་ད་ལྟ་བར་དུ་ལས་འགུལ་འདི་གའི་ཚགས་ཚུད་པོ་དང་གྲ་འགྲིག་པོ་བྱུང་བ་དེ་ཁོང་རྣམ་པ་ཚོ་གིས་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བཞག་པ་རེད། དེ་ཡིན་དུས་ཐུགས་རྗེ་ཆེ། ཨ་ནི་ངས་ཀྱི་འདོད་ང་ཚོ་ད་ནང་མི་གི་འདུག་སེ་ལས་འགུལ་འདི་སྤེལ་བསྡད་པའི་སྐབས་ལ་ཨ་ནི་ཅིག་ང་ཚོ་ས་གནས་རང་ནས་ཨ་ནི་ད་ལྟ་གཡག་དཀར་པོའི་ཟ་ཁང་ཞེས་བྱས། དེ་ཁོ་རང་ཚོ་ཟ་ཁང་ཅིག་ཡོད་རེད། ཁོ་རང་ཚོ་ཕེབས་ཐུབ་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ལས་འགུལ་འདི་གའི་ཐོག་ལ་ཨ་ནི་ཞལ་ལག་གི་ཨ་ནི་མཐུན་འགྱུར་རྒྱབ་སྐྱོར་གནང་ཡ། ད་རིང་དེ་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་མཐུན་འགྱུར་རྒྱབ་སྐྱོར་གནང་བ་རེད། ད་ནང་བཞིན་གྱི་ཨ་ནི་དེ་ཀ་མ་ལ་དེ་ཕེབས་མི་འདུག་ཨོ་ད་ཀ་མ་ལ་ཡིན་པ་ཡིན་ན་ཨ་ནི་དེ་ཚར་མང་པོ་ངའི་ནང་ལ་ནི་ཁོ་རང་ཕྱི་ད་ངའི་ལས་འགུལ་ལ་མཉམ་ཞུགས་མང་པོ་གནང་བ་རེད། དམིགས་བསལ་གྱི་ཁ་སང་འདུག་དེ་ཁོ་རང་ཚོ་ཕེབས་ཀྱི་ཡོད་ཟེར་ནས་ཁོ་རང་ཚོ་གིས་དེ་དམིགས་བསལ་ཉོ་ཆ་རྒྱབ་བྱས་ཚར་མང་པོ་འདུག་ཟེར་ཉོ་ཆ་སྐྱོན་གནང་བྱས་འདུག་གནང་བ་རེད། དེ་ག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ལས་འགུལ་དེ་ལ་རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ། མུ་མཐུད་ནས་ཨ་ནི་ད་ཅི་གོང་དུ་སྤྱི་འཐུས་རྣམ་པ་ཚོས་བཀའ་སློབ་གནང་བ་ནང་བཞིན་དེ་གའི་ང་ཚོ་སྙིང་ལ་བཅངས་བྱས་མུ་མཐུད་ནས་ང་ཚོ་རྒྱུན་སྐྱོང་གནང་དགོས་ཡ། དུས་ནས་དུས་སུ་ང་ཚོ་དྲན་གསོ་བྱེད་དགོས་ཡ། ཨོ་ཡ། ལས་འགུལ་སྤེལ་མཁན་རེད། སྤེལ་མཁན་ལ་རྒྱབ་སྐྱོར་ཐབས་ལམ་འདྲ་མིན་གྱི་ཐོག་ནས་སྤེལ་ཡ་ཡོད་རེད། ལྷག་དོན་དུ་ད་ལྟ་དྲ་རྒྱ་གི་དུས་ཚོད་རེད། དྲ་རྒྱ་གི་ཐོག་ནས་རྣམ་པ་ཚོ་གིས་ཕར་ཚུར་ཁྱབ་སྤེལ་བརྒྱུད་སྤེལ། ལྷག་དོན་དུ་ད་ལྟ་ཐད་གཏོང་འདིའི་ཐོག་ནས་ཡིན་པ་ཡིན་ནའི་གསན་གཟིགས་གནང་མཁན་ཚོ་གིས་ཁྱབ་སྤེལ་བརྒྱུད་སྤེལ་གང་མང་མང་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་གི་ཡོད། བཀའ་དྲིན་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། པཱ་ལགས། ཐེ་རུ་ནི་སེ་ག་རྒྱབ་སྐྱོར་ནི།